ཌྲིམ་ལེན་ལ་སླེབས་ཡ། བུ་མཚན་མོ། ད་མོ་ར་བཙོང་ཟ་ཡིན་ན། ཁྱོད་རང་ཚོ་གཅིག་གཅིག་དམ་བཅུག་ད་གཞན་པ་ཉུང་མར་ད་ངས་གཅིག་གཅིག་མ་ཤེས་ཡ། གཅིག་གཅིག་བསམ་བློ་ཡག་པོ་དང་ག་རེ་དམ་མིན་ཐོན་ན་འགྲོ་ཁྱོད་རང་ཚོ། ག་རེ་དམ་ན་འགྲོ་བར་ད། ད་ཤོག་བློ་བཟང་བཀྲ་ཤིས། ཤོག་དེ་ནི་ལུ་ཡ་ནི་ལུ། རང་འདི་དགོས་རེད། ད་འགྲོ་རང་གཅིག་དམ་མ་འགྲོ་ག་རེ་ད། མ་ལ་ད་ཡོད་ཟིག་ཡ། སོ་སོ་ག་རེ་དགའ་དེ་དམ་དགོས་རེད་ད་ཤོག་སོ་སོ་ག་རེ་དགའ་ནི་དམ་མེད་རེད། འདི་དགོས་ལེ་མི་རང་ལ། མ་རེད་ང་འདི་དགོས་ང་འདི་སྒོར་མོ་55། 155་གོང་ཆེ་དྲགས་རེད་དེ། 100་གི་སྒང་ལ་ཉོ་ཡ་མ་ 100་གི་བར་ལ་མ་ཤེས། དེ་ལ་དེ་དེབ་དེ་ནི་མི་འདི་ད་ད་དེ་ཨང་རྩིས་ཀྱི་དེབ་དེ་ནི་ད་ད། དེ་ཤོད་ད། དེ་ཤོད་ད་ཡོད་ཚད། དེབ་ཅིག་ཉོ་དེབ་དེ་སྔན་མ་ན་ཚུར་མར་ད་དེབ་དེ། ཤོད་ད། ཨང་རྩིས་དེབ་དུས་ད་ད་ན། ཨང་རྩིས་དེ་ག་ལ་ཚུར་མ་རེད། ཨང་རྩིས་དེབ་སྔན་པ་ན་ཚུར་མ་རེད། འགྲོ་ཉོ་ན་འགྲིག་ད་ད། ཚང་མ་ལོ་ཚད་རང་ཆུང་དྲགས་ཤག་ལོ་4་5་6་རེད་ད། ལོ་10་10་11་9་10་དེ་ནི་ད་ད། ཁྱོད་ཚོ་གསུམ་གཅིག་ཕྱི་མ་དམ་ཆུ་མར་ད་ལ། དེ་ཚོ་ཚུད་མ་རེད། དེབ་ཡིན་ན་ཚུད་མ་རེད། སྔན་མ་ན་ཚུད་མ་རེད། ཨོ་རེད། དེབ་དེ་ཚོ་ཉོ་ཡིན། ཤོག་ཚེ་རིང་ཤོག་ཚེ་རིང་། འོད་ཟེར་ཁྱོད་རང་ཁོ་ལ་མ་ལབ་ལ་ཟ། ཁོ་རང་ཁོ་རང་གི་དམ་ཆུ་ད་ཡ། ཧ་གོ་ར་ཁོ་རང་ག་རེ་དགའ་ཡོད་ཁོ་རང་ཧ་གོ་ར་ཡ། ལས་མ་རེད་སོ་སོ་དེ་ད་ཁོ་ཁེ་པོ་ཞིག་ལབ་མ་རེད། བློ་བཟང་བཀྲ་ཤིས་དམ་ས་ཡིན་པས་ཨ་མ། དེ་དགོས་རེད་རང་ལ། སི་པའི་ཌར་མེན་གྱི་མོ་ཊ་དགོས་རེད། ད་ཡོད་མ་རེད་ད་གཅིག་མ་ཤེས་ཡོད་མ་རེད་ད་བློ་བཟང་བཀྲ་ཤིས། གཅིག་མ་ཤེས་ཡོད་མ་རེད་ད་ང་ཉུང་མ་རེད་ད་གཅིག་མ་ཤེས་ཉུང་མ་རེད་ད། ཨ་ནི་དེ་དེབ་ཀློག་ཡ་དང་འདི་དེ་ཞེས་སྦྱང་འདི་ལ་དེ། རེད། Ik zit twee beren. ལོ་ག་ཚོད་དེ་ལོ་ཚད་དེ་ད། ང་དེ་མ་རེད་ན་འདི་ལ། ད་དེ་ལོ་ཚད། ལོ་ཚད་ཕྱིན་འདུག Populair kinderliedje en ik zag twee beren broodjes smeren, oh, dat was een. En dat is, ik zag twee beren. ཁོ་ཤེས་ཚང་མ་ཧ་གོ་རེད། ཁོ་ཤེས་ན་ཁོ་ཉོ་ཤེས་ཤེས་ནས། ཁོང་ཚོ་ཡི་ཧ་རེད། སློབ་གྲྭ་ལ་ཉི་མ་གཅིག་ཁོང་ཚོ་སྡིངས་ཆ་ལ་ཡ་ལངས་ས་ཁོང་ཚོ་དེ་ཤེས་ཐབས་རེད། རེད། འདི་ཨ་ཅག་འདི་ཉོ་རེད། ཨ་ཅག་འདི་ཉོ་རེད། ཚེ་རིང་ག་རེ་དགོས་ཚེ་རིང་། ཚེ་རིང་། ཚེ་རིང་ག་རེ་དགོས། དེ་ལ་སྒོར་མོ་ག་ཚོད་འདུག་དེབ་དེ་ལ། 11། 14། 14་འགྲོ་རེད། འོན་ཏེ་ཉོས་འགྲོ་རེད། དེབ་གང་དུ་འདུག་ད་དེབ་དཔེ་མོ་ད་དེ་ཨང་རྩིས་དེབ་དེ་ནས་ནས་ལྟ་ད། རྩ་རྒྱུ་ད། ཨང་རྩིས་འབྲེལ་བ་ཡོད་རྒྱུ་དང་གོམ་ད་འབྲེལ་བ་ཡོད་རྒྱུ་དང་འདུག་ཨ། ལྟ་རྒྱུ་དེ་འདྲ། ཤོག་དེ་ནས་ཤོག་ད། ག་བ། ཨོ་དེ་འདྲ་གོ་དེ་དེ། སོ་དཔེ་ཡག་པོ་འདུག་སྔོན་མ་ཁྱོད་རང་ལ་ངས་དྲི་བ་དྲིས་ཡོད་དེ་དཔེ་མང་པོ་ད་ད་ཟེར། འདི་ཨེ་མིན། ལོ་7་ནས་9་དེ་ཡག་པོ་དེ། དེ་དེ་ད་ཅིག་ཅིག་ད་ད། དེ་ཡ་དེ་ཡག་པོ་ད་དེ་ལོ་ལོ། ཡ་ཁྱོད་རང་གཅིག་བདམས་ག་རེ་དགོས་གཅིག་བདམས། ཡག་པོ་ཅིག་ད་བྱ། ཁྱོད་རང་ལོ་ཨ་ད་དགུ་དེ་དུས་8་9་10་ཉོས་ད་འགྲོ་རེད། གཅིག་མ་ཤོད་མ་གཉིས་ཉོ་མ་རེད་ཡང་། མང་དྲགས་ན་ཡང་ཁྱོད་ཚོས་འཕྲོ་བརླག་བཏང་ཤེས་རེད། སུ་དོ་ཀུ་ཉོ་ཤོད་སུ་དོ་ཀུ། འགྲོ་རེད། དང་པོ་འདི་སུ་དོ་ཀུ་19་ར། འདི་ནང་ལ་འདི་ནང་ལ་ཚང་མ་རེད། མི་ལྟ་ཤོག་འདི་ནང་། ཚེ་རིང་། ཚེ་རིང་། ཚེ་རིང་ཤོག་དེ་ཤོག་མ་ཤོག་འདི་ལ་གར་དོ། འདི་ལ་གར་དོ། ང་འདི་ཉོ་ཤོག་ཡ། ཨོ་ག་རེ་ག་རེ་གཅིག་དང་། ལོ་སང་ལ་ཅི་མིན་ད། དེ་མ་རེད་དེ་སྤུ་བྱས་མ་རེད་པ་ཤ་ཤི་དེ་པ་ཤ་ཤི། ཡ་ཡ་ལ་ད། དཔེ་ཡག་པོ། ཚེ་རིང་། ཚེ་རིང་དེ་ཤོག་དེ་ལག་མ་ཆག་མ་དེ་ཆག་གི་རེད་ད། དེ་ཆག་གི་རེད་ད། དེ་ཤོག་དེ་ཤོག་དཔེ་ཡག་པོ་ག་འདྲ་ཉན་གི་དེ་ཚེ་རིང་དེ། ལག་མ་ཆག་ཨ། ལག་པ་ཆག་ན་བུང་ཆག་གི་རེད་ད། དེ་ཤོག་བུང་ཆག་གི་རེད་ད། ད་ད་དེ། ཕ་ལག་པ་འཆང་གི་རེད་བ། བུང་ཆག་གི་རེད་ད་ནི། ཁོ་ཚོས་ཟེར། དེ་ཤོག་དེ་ཤོག་དེ་ཤོག་ཕ་རྩེད་མོ་རྩེད་མོ་རྩེ་རོ་རྩེད་མོ། རྩེད་མོ་ཞིག་ཉོ་བ་རོ་ཤོག་ད། དེ་ནི་རྫུས་མ་རེད་ལོ་སར་ར་ཞིག་དེ་ནི་རྫུས་མ་རེད་ཕབ་ཅིག་དེ་ནི་མ་ཐོན་ཅིག་ཁྱོད་རང་རྩེད་མོ་བདམས་ཚར་ཡིན་པས། ཨོ་ད་ཨ་ཉོ་ལ་ཁེ་སོར་རྐང་པ། དེབ་དེ་ཚོ་སྔན་མ་ནས་ཚུད་མ་རེད། དེབ་དགོས་ན་ཁྱོད་རང་བདམས་ཡོང་དེ། ཕར་མ་འགྲོ་ཨ་བློ་བཟང་བཀྲ་ཤིས། ཕར་མ་འགྲོ་ཨ། ཤོག་ཚེ་རིང་དེ་ཤོག་མ་ཤོག་མ་ཤོག་ཅ་ལག་ཚོ་གང་བྱུང་མང་བྱུང་ལག་པ་མ་འཆང་ཨ་བློ་བཟང་བཀྲ་ཤིས་ལ། ང་རྩེད་མོ་ཉོ་མིན་ད། མིག་ལྟ་ཨ་ལག་པ་མ་འཆང་ཨ། གོ་ཚོད་ཟེར། ཨ་ཉོ་ག་འདྲ་ཡག་པོ་འདུག་རྩེད་མོ་ག་ཚོད་མང་པོ་འདུག་ལག་པ་འཆང་མི་འདུག་ཨ། ཨུ་ཙི་ཨུ་ཙི། ལག་མ་འཆང་ལ་ས་ཨ་མ། ཨ་དེ་དགོས་ཡ་བློ་བཟང་བཀྲ་ཤིས། ཨུ་ཨུ་ཉང་སོ་ཁོ་ཐབས། ལོ་ཚད་ག་ཚོད་འདུག་ལོ་ཚད་ག་ཚོད་འདུག་ལོ་ཚད། ལོ་ཚད། ཁོ་ལ་ཕྱི་དྲགས་ས་མ་རེད། ལོ་གསུམ་ཡི་སྒང་ལ། ཁོ་ཉོས་བཞག་བཞག་ན་ཁོ་ལ་མི་འདའ་ལྟོ་དཔེ་ཡག་པོ་ཞིག་དྲག་འོ་འདི་ཉོས་བཞག་བཞག་ཨ་མ་ལགས། ཨོ། ཡིན་ག་རེ་དེ་ཚོ་ཁ་ཕྱེ་ད་དེ་ཚོ། སི་ཊི་ཀར་བླུགས་ཤོག་སི་ཊི་ཀར། སི་ཊི་ཀར་ནང་ལོགས། བོད་སྐད་ཡིན་ད་བོད་སྐད། ཁོ་ཚོ་གི་པར། ཁོ་ཚོ་གི་པར་སི་ཊི་ཀར་ཚང་མ་འདུག་ཡོད་རེད། ཁ་ལོ་ད། དེ། ནང་ལོགས་མ་རེད། སི་ཊི་ཀར་ཁོ་མ་རེད། སྤུ་ཆུང་ཆུང་རེད། རང་སྤུ་ཆུང་ཆུང་མ་རེད། ཁྱོད་རང་ད་ཡིག་བྲིས་ཡ་ད་ཀློག་ཡ་ད་དེ་འདི་ངས་ནས་བྲིས་རེད། ད་རེད་དེ་ག་རེད། ཀ་མི་གི་སྲས་མོ། དེ་ཁ་ལོ་ད། འོ་དེ་ང་སྲས་མོ་ག་ཉེ་སྤུ་སོ་ག་བོ་ཞིག་དྲ་མེད་སྲས་མོ་སོ་སོ་ཡོད་རེད་བ་ནི། སྲས་མོ་རྫུན་མོ་ག་ཆེ་ག་ཆེ་བ་རེད། འོ་སྲས་མོ་མེ་སྒྱོགས་དེ་ཚོ་ལ་ནི་སྲས་མོ། ཨིན་ཤ་ཉེ་སྤུ་དེ་ཚོ་ང་ག་ཡི་མེད་ཞེ་དྲག་ཞེ་དྲག་དེ་ནས་མ་ལུག་ངོ་ལ་ང་ལ་སྐད་དྲིས་ཨ་ལོ། ཆོ་མི་སྐྱོན་འདྲ་ལུག་ཉ་ཉོ་མ་ལྟ་ཉེ། དུས་ཚོད་འཕྲོ་བརླག་བཏང་ཉེ་དེ་ནས་ང་ཉོ་མ་ལྟ། དེ་ང་ཚོ་འཛམ་གླིང་ཡ་ང་ཚོ་གི་འཛམ་གླིང་གི་ས་བཀྲ་མེབ་ས་བཀྲ་རེད། རེད་དེ་ང་ཚོ་ནི་རྐང་འཁོར་ནང་ཤོང་མ་འདེམས་ཀྱི་ན། ཅི་ལ་ཨ་ཕ་ཡོད་དུས་ནི་མོ་ཊ་ནང་ཁྱོད་ར། ཆུ་ཚོད་དང་གོམ་མདའ་དེ་གོམ་མདའ་ཡོད་ན་ཡག་པོ་ད། གོམ་མདའ་དེ་འོན་ཏེ་ཡག་པོ་འདུག་ཡིན་ན་གོ་ཐུབ་དེ། དེ་བ་ཅར་གོ་ཐུབ་དེ། ཁྱོད་རང་ཁ་ལག་ཟ་ས་ཅོག་ཙེ་སྒང་ལ་དེ་བཞག་ན་ཡག་པོ་འདུག་ད་ད། ཞེ་རེ་བ་ནི་ཁ་ལག་ཟ་དུས་ག་དུས་ན་གཅིག་སྐྱོ་ཡ་ཡོད་རེད་ཐང་མ་གཅིག་ཁ་ལག་མ་ཟ་སྔོན་ནི། ཡག་པོ་དེ་གཅིག་ཉོས་དེ་གཅིག་ཉོས། འདི་དང་ཨ་ནི་ང་འདི་ང་ཆུ་ཚོད་བཟོས་ན་ཡག་པོ་ཧ་གོ་མེད་ང་། ཆུ་ཚོད་གཅིག་ཉོས། འདི་ཚོ་བརྙན་པར་ནང་ལོགས་འདི་བྲིས་རེད། ཚུལ་མ་རེད་ངས་མ་ན། དེ་ཚང་མ་སྦྱང་ཡ་རང་བྱེད་མ་རེད། སྦྱང་ཡ་རང་སློབ་སྦྱོང་བྱེད་ར། ང་སློབ་སྦྱོང་བྱེད་ང་མང་པོ་དགའ་བོ་ཡོད་ང་ལ་མང་པོ་ཡོད། ལག་པ་ང་ཚོ་མ་འཆང་ང་ཚེ་རིང་ཚེ་རིང་། ལག་པ་འཆང་ཡོད་མ་རེད་ད། ལག་པ་འཆང་ཡོད་མ་རེད་ད། དེ་ཨ་ཅག་འོད་ཟེར་རེད། ཨ་ཅག་འོད་ཟེར་སློབ་སྦྱོང་བྱེད། ཀློག་ད་དེ་ག་རེ་མིན་ནས། མི་ཚེ་ན་བུ་མོ་བྱེད་རེད། འོན་ཏེ་ཉི་མ་རྟག་པར་རྒན་མོ་ག་རེ་བྱེད་པའི་ཚང་མ་ལ་བྱེད་བྱེད། ཉིན་ཐོ། ཉིན་ཐོ། ཁ་ཕྱེ་ད་ཅིག་ནང་འགྲོ་ན་ཉོ་ཉོ། གཅིག་བྱས་ན་གཟའ་ག་ཚོད་རེད་དེ་རིང་། དེ་རིང་གཟའ་ག་ཚོད་ར། དེ་རིང་གཟའ། དེ་རིང་གཟའ་ལྷག་པ་ལ་བི་གིན་བྱེད་དོ། བི་གིན་ལ་ན་ག་རེ་འགོ་བཙུགས་ནས། ག་རེ་ལ་བ་OMG བི་ཡ་ར་ཁོང་ཚོ་མོ་སྐྱེས་སྐར་བཏང་ད་མོ་མང་པོ་བྱེད་ད་དེ། ཨ་ནི། འདི་ཉོས་ཤིག་རང་། ཉོས་འོ་ན་ལས། ལོ་ཡར་ད་ཡང་། མ་ལོན་ཤ་ཤ་ན་ཡང་ང་དངུལ་འཕྲོ་བརླག་རེད་ད། སྒོར་མོ་ག་ཚོད་རེད་དེ་ལ། རྒྱབ་ལོགས་ལ་ཡོད་རེད་དེ། སྒོར་མོ་18་རེད་དེ། འགྲོ་བ་ད་དེ་ཉོས་འགྲོ་རང་། ད་ཉོ་མེད་ད་མང་ན་ཡང་ཁྱོད་རང་ལོག་མར་དེ་ལོག་ཚར་ན་རྗེས་ལ་ཉོ་ཉེ། ང་དེ་ཚུར་ཤོག་ང་དེ་ཉོ། དེ་དེ་ཡག་པོ་རེད། ཉིན་ཐོ་དེ་ཡག་ཡོད་རེད། ཉིན་ཐོ་གཉིས་ཆ་རེད་རེད་ཚང་ཨ་རན་གཅིག་ཉོ། དེ་ག་རེད། དེ་ག་རེད་བློ་བཟང་རེད་ཤེ། བློ་བཟང་རེད་ཁྱོད་རང་འདི་ལྟ་ཤིང་མ་རེད། ལྟ་ཤིང་མ་འཕྲོ་བརླག་རེད། རྗེས་མ་ར་ཆེན་པོ་བྱས་ཏེ་ཉོ་བ་མ། བློ་བཟང་ཚེ་རིང་། ཤོག་ཤོག་ཤིག་དེ་ཚོ། དེ་ན་ཚོ་བླུགས་ས་གཅིག་ན་བླུགས་ཤག་ང་ཚོ་མཉམ་དུ་མ་རེད། དེ་ཤོག་ད་ང་རོགས་པ་བྱེད་ད། འོད་ཟེར། དེ་ཚང་མ་འདི་ན་གཅིག་ན་བླུགས་ད་ནི་ངའི་ཨ་མ་ཁྱོ། ཚང་མ་བླུགས། མཉམ་དུ་བླུགས་ད་མཉམ་དུ་བླུགས་ས་རེ་ཞིག་མཉམ་དུ་བླུགས་ད། མཉམ་དུ་བླུགས་ཨ་མ་ལ། ཨ་མ་ཁྱོ་ཨ་མ་ཁྱོ། མཉམ་དུ་བླུགས་ཤིག་ཉ། གཞན་པ་ཨ་མ་ཁྱི་ཐུག་མི་འདུག་མང་པོ་ལ། ཨོ་ཆུ་དཔེ་ཡག་པོ། ད་དེ་ཟུར་ལ་བཤད་བྱེད་པ། ད་ཤོག་ད་ཤོག་ཤོག་ལྟོས་ཤིག་བློ་བཟང་རེ་ཞིག་དེ་ཁྱི་ཞིག་དེ། དེ་གི་བློ་བཟང་རེ་ཞིག་དེ་ཁྱི་ཞིག་ད། མཁྱེན་རྒྱུ། ག་ལོ་རེད། ག་ལོ་དོན་དག་ག་རེ་འགྲེལ་བཤད་རྒྱག་ད། དོན་དག་བོད་པོ་ལི་སི་ལ་ན་དེ་དངོས་གནས་ཆགས་རྒྱུ་རེད་དངོས་གནས། ཨ་ནི། བོད་པོ་ལི་སི་ལ་ན་ཧ་རེ་ཉེན་རྟོག་པ་ཡོད་བ། ཨ་ནི་ཧ་རེ། འོན་ཏེ་སོ་གི་ཉི་མ་རྟག་པར་ག་རེ་བྱེད་དགོས་རེད། འོན་ཏེ་ཚང་མ། སྒོར་མོ་ག་ཚོད་དེ་ལ། སྒོར་མོ་7་རེད་ད། སྒོར་མོ་8་འགྲིག་རོང་རེད། གཅིག་གིན་འགྲིག་རེད། གློག་ཡར་དང་ཡོད་ཟེར་ཡང་། མ་ལ་ནི་དངུལ་ད་སུ་འཕྲོ་འགྲོ་གི་རེད་ད། ང་འདི་སློབ་གྲྭ་ལ་ང་དེབ་ང་ཚོ་དཔེ་མཛོད་འཇུག་ཡོད་ར། དཔེ་མཛོད་དེ་ཡོད་རེད། དཔེ་མཛོད་ལ་ཡོད་རེད། ཨ་ལས་ནི་ཉོ་མ་རེད་ཉོ་མ་རེད། ཉོ་མ་རེད། 30་ལི་མ་རེད། ངས་ལོ་རྟག་པ་ལ་ལོ་ལོ་གཅིག་བེ་ལི་ནོ་ས་བ། དཔེ་མཛོད་ལ་ནི་ཉོ་མ་ཁ་ཤས་ཉར་ཆོག་རེད་བ་ཡ། ཐ་མ་གཅིག་ཀློག་ཚར་ནི་ཚར་རེད་ནི། མ་ཉོ་ད་ཁ་ཤས་དཔེ་མཛོད་ནི་ཉོ་མ་རེད་འོང་། ཉོ་མ་ལ་ས་མ་ཡིན། བློ་བཟང་བཀྲ་ཤིས་ཡ། ཨོ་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 ཙི་ཨོ་ཙི་ཨོ་ཙི། ཨོ་ཙི་ཨོ་ཙི་ཨོ་ཙི། མ་ཆི་ཤི། དཔེ་མཛོད་ལ་ཡོད་ན་ཉོ་མ་རེད། དཔེ་མཛོད་ཡོད་ཚང་མ་ཉོ་མ་རེད། དཔེ་མཛོད་ལ་གཡར་བ་ར། ཤོག་ཤོག་ཚེ་རིང་ཤོག་ཨ་མ་འགྲོ་ཡིན་ད། ཚེ་རིང་ཨོ་ཙི་ཨོ་ཙི་ཨོ་ཙི། ཨོ་ཙི་ཨོ་ཙི། ཁོ་ལ་རྩེད་མོ་ག་རེ་དགོས་རེད་ད། ང་དེབ་རི་མོ་བྱས་ཏེ། རྒྱབ་ནས། མི་དེ་ཚང་མ། མི་ག་རེ་རེད། རི་མོ་བྱས་མི་དེ། དེ་རི་མོ་ཞིག་བྲིས་མི་འདུག་རང་དེང་སང་། རི་མོ་བྱས་ང་མི་འདུག་དེ་ཚོ་ང་ཚོ་གི་འདི་དེ། ཨ་ཅེ་ང་དེབ་མི་འདུག་ཤུ་ཡ་ཡ་པི་རིན་ཊར་ཡ་དེ་ནི་ཤུ་ཤོ་རེད་བ་ནང་དགོས་རྒྱུ་དེ་ཚོ། ང་གཅིག་མི་ལྟ་ན་རི་ང་གཅིག་ཡག་པོ་མཐོང་སོང་ན་ཨ་ནི་ང་རུ་བ་ཅི་ནང་བ་ང་ཚོ་ནང་ལ་དེབ་གཅིག་ཡོད་རེད། ང་ཚོ་ཚང་མ་ཁང་དང་མི་དེ་ན་མི་དེ་རི་མོ་ག་རེ་རེད་ད། རི་མོ་ཨེ་ནི་ཤི་ནི་ནང་གི་རི་མོ་ནི། ཁྱོད་རང་ཨེ་འདྲ་རི་མོ་བྲིས་མ་རེད། ཁ་སང་ཨ་མ་ཡི་ཧན་ད་སྦྱིན་བདག་གི་དེབ་ཅིག་སྤྲད་ད་རང་ལ། འོ་དེ་ཚོ་བཤུས་ནས་སོ་སོ་རི་མོ་བྲིས་མ་རེད། ད་ཚོ་སྤུ་ཆུང་ཆུང་རི་མོ་རེད། ཚང་མ་སེམས་ཅན་རེད། སེམས་ཅན། ཨོ་ཁེ་ད་ཁྱེད་མ་ཨ་མ་རང་ཁ་ལ་ཉན་ཤོག་ཨ། ད་གྲོགས་ང་ཚོས། བློ་བཟང་བཀྲ་ཤིས། ཁོ་ད་དེ་དཔེ་ཁུག་དེ་རྣ་བ་ཤོར་འགྲོ་ཡིན་ས་རེད། བཀྲ་ཤིས། དེ་ཡག་པོ་དེ། ཨ་ནི་འགྲོ་ད་འགྲོ་ཡག་པོ་ནི་འགྲོ། བཀྲ་ཤིས། ཨ་ཉོ་དེ་ནས་བླུགས་ཤིག་ལབ། དེ་ནས་བླུགས་ལ་ཀུ་ཅི་ལབ། ཀུ་ཅི་དེ་བླུགས་ལ་ད། ཨ་ཉོ་དེ་མ་ཤེས་བྱ་མ་འགྲོ་ཤག་ང་ཚོ་འགྲོ། འགྲོ་དེ་ནས་བླུགས་ཤིག་དེ་ནས་བླུགས་ཤིག་འགྲོ་ད་འགྲོ། འགྲོ། ཤོག་ག་ལེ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 ། ད་མ་འགྲོ། ག་རེ། ང་ཚང་མ་སེམས་ཅན་བཟོས་རེད། སེམས་ཅན་ཡོད་ར། འདི་ལ། འདི་ལ་ཚང་མ་ནམ་བར་བྲིས་ཤོག་རེད་ཚོན་ཁྲ། ནམ་བར་ན་ག་ལོ། ཨང་ཀི། ཨང་ཀི། ཨང་ཀི་ལ་ཨང་ཀི་སྒང་ལ་རི་མོ་བྲིས། ཨ་ནི་ཨང་ཀི་ཚོན་ཁྲ་ག་རེ་ལབ་ཡི་རེད། ཨ་ནི་འདི་ལ་རི་མོ་བྲིས་ཤོག་རེད། རི་མོ་ག་བྲིས་རེད། སེམས་ག་རེ་བྲིས་ན་ཡོད་རེད། རང་བྲིས་ཤིང་གི་ནི། བྲིས་ཤིང་གི། ནང་ལ་ཡོད་རེད་བས་རི་མོ་དངོས་ནི། ནང་རི་མོ་ཡོད་མ་ཟ། རང་ལ་གཅིག་བྱས་ན་འདི་ལ་ཨང་ཀི་འདུག་ཨ། གཅིག་བྱས་ན་འདི་ལ་ཨང་ཀི་གཉིས་འདུག་ཨ། ཨང་ཀི་གཉིས་ཚོན་ཁྲ་ག་རེ་འདུག་ཨང་ཀི་གཉིས་ཚོན་ཁྲ་སྔོན་པོར་འདུག་ཨ། སོ་རང་དེ་དུས་ཚོད་ཡོད་མ་རེད་མ་དེར་བྱས་ཏེ། ཁྱེད་རང་འདི་སྒྲུང་དེབ་ཀློག་ཨང་རྩིས་ཚོ་བྲིས་དེ་རེད། དུས་ཚོད་ཅི་ཡང་ལས་ཁེ་པོ་བྱེད་མི་རྒྱུ་ཚོ་ནི་དེ་བྱེད་དེ་རེད། ལོ་མ་ཀ་ཀ་ཚེ་རིང་ག་རེ་གོ་ཚེ་རིང་ག་རེ་གོ་ཚེ་རིང་ཡག་པོ་འདུག་ཨ། ཅ་ལག་པ་འཆང་མི་འདུག་ཡག་པོ་རེད་ད། ལག་པ་འཆང་ཡོད་མ་རེད་ད། བློ་བཟང་བཀྲ་ཤིས་ལག་པ་འཆང་ཡོད་མ་རེད་ད། མིག་ལྟ་དགོས་རེད། མིག་ལྟ་དགོས་རེད། ང་དེ་ཕར་བཞག་ཡིན་ད་དེ། དེ་ང་ཕར་བཞག་ཡིན་ད་ང་། ང་དེ་ཕར་བཞག་ག་དེ་ཕར་བཞག་ཞེས་ཟེར་དེ། དེ་ཕར་བཞག་ཞེས། དེ་ཕར་བཞག་ག་དེ་ཕར་བཞག་ག་པར་རྒྱག་ལེན་པས་ཡ། པར་རྒྱག་ཟེར་ད་རོ་ཤི། ད་རོ། ཨ་ཉོ་ཀུ་ཅི་ལ། ཨ་ཉོ་ཀུ་ཅི་དེ་ན་ལོ་ད། ཨ་ཉོ་ཀུ་ཅི་ཉ་ཨ་ཉོ་ཡ། ཨ་ཉོ་དེ་ཤོ་དེ་ཤོ་དེ། ཨ་ཉོ་དེ་ཁེ་ཤི་དེ་ཀུ་ཅི་ཀུ་ཅི་དེ་ཤོ། ཉིན་ཐོ་བྲིས་ས། དེ་ལ་ཁོ་ཚོ་ག་རེ་བྲིས་དཔེ་མུ་ད་སོ་ག་བ་ནི། མ་དེ་ལ་ག་རེ་མ་དེ་ག་རེ་ལ་དེ། This is my Tagebuch. ཨ་ནི་ཁོང་ཚོ་ག་རེ་ལས་དེ་སྐད་ཆ་དྲིས། ང་ཚོ་ལ་སྐད་ཆ་དྲིས་རེད། གཅིག་བྱས་ན། Mein Name ist Wusi ལབ་རེད། Maar soms noemen ze mij ook. མ་འདི་དང་པོ་བི་གིན་རེད། ཨ་ནི་འདི་ད་mein Familie ཚང་མ་བྱས་ར། ཨ་ནི་འདི་ཚང་མ་བྱས་ཚར་སོང་ན་རང་གི་ཚང་མ་བྱས་ཚར་སོང་ན་རང་གི་སྐོར་ཚང་མ་བྱས་ཚར་ར། བྱས་ཚར་ན། ཨ་ནི་ག་བྱས་ལ་བས། ཨ་ནི་ད་བི་གིན་བྱས་རེད། ད་ཚང་མ་བི་གིན་ན་འགོ་ཚུགས་ཡ་ལ་ད། དེ་དེ་ཟེར་བ་ན་ཁ་བེ་དེ་ག་ཅི་འོ་རེད། དེ་རིང་ག་ཅི་རེད། འོ་ཨ་ནི་དེ་རིང་སྐྱིད་ཤོས་དེ་ག་རེ་རེད་དོ། དེ་རིང་སྐྱིད་པོ་འདུག་སྐྱིད་པོ་མི་འདུག་ད། རྟག་པར་བྲིས་རེད་བ་ཡང་། ཚུར་ཡག་པོ་ཞིག་ལ་ད། བྲིས་རེད། ཉི་མ་རྟག་པར་བྲིས་རེད་བ་ཡང་། ཉི་མ་རྟག་པར་བྲིས་དེབ་གསར་པ་ཉོས། ཨ་ནི་གསར་པ་ཉོས་ཕྱེད་ཀ་བྲིས་བཞག་ཞིག་ད་ཨ་ནི། ང་དགའ་མི་འདུག་ད། བྲིས་ར་ངོ་ནས། ང་མ་བྲིས་ན་ང་ཇེ་མ་ཉུང་མིན་ད། ད་འགྲོ། ད་འགྲོ་ད་འགྲོ། ད་ང་ལ་ངན་པ་བྱེད་ཉུང་། ད་ངན་པ་ད་རང་ད་རང་ངན་པ་ད། ཨ་ཉོ་ཤ་ད་དེ་ཨ་ཉོ། ད་ང་ཚོ་ངན་པ་ད་རོ་ཤོ་ཤི། ཕྱི་ཐུག་རེད། དེ་པེན་རེད། དེ་ངན་པ་རེད། སྨྱུ་གུ་ཡོད་ར་མང་པོ་དཔེ་ད་ཆོག་ར། བྲིས་དེབ་ཡོད་རམ། བྲིས་ས་དེ་འདྲ་ཡོད་སེ། མེད་ན་བྲིས་དེབ་ཉོས། བྲིས་དེབ་གསར་པ་ཅིག་ལེན། བློ་བཟང་ཚེ་རིང་བཀྲ་ཤིས་བསྡད་ཤོག་མི་ཚེ་རིང་བསྡད་ཤོག་ཁོ་ཕར་འགྲོ་ས་ཧོ་འགྲོ་ས། བློ་བཟང་བཀྲ་ཤིས་སུ་ཤོག་མ་ཤེས་པས། ཚུར་མ་ཡོང་ན་ང་རྩེད་མོ་ཕར་བཞག་ཡིན་ད། བློ་བཟང་བཀྲ་ཤིས། སི་པའི་ཌར་མེན་ཕར་བཞག་ཡིན་ད་ང་། ཚུར་ཤོག་བསྡད་ཤོག་བསྡད་ཤོག་ཚེ་རིང་། ཚེ་རིང་ང་འགྲོ་ཡིན་ད། ཚེ་རིང་། དེ་ཨ་ཙི་ཡོད་རེད་ཨ་ཙི། བློ་བཟང་བཀྲ་ཤིས་ཡ་མ་མི་འདུག་ཁོ་རེ་ད་ཁོ་ཤོག་ལ་ད། བློ་བཟང་བཀྲ་ཤིས། བློ་བཟང་བཀྲ་ཤིས་ཤོག་ང་ཚོ་འགྲོ་ཡིན་ད་ཨ་ནི། ཁ་ལག་མ་ཉན་ན་ང་དེ་ངན་པ་ཉོ་ཡ་མིན་ད་ཨ་ནི་ང་། བློ་བཟང་བཀྲ་ཤིས། དེ། བློ་བཟང་བཀྲ་ཤིས་དེ། དེ་ཤོག་དེ་ཤོག་དེ་གི་ཤི་ད། ཁོ་བེད་མིན་གོ་དོ། དེ་གི་ཤི་ད། དེ་ག་རེ། དེ་ག་རེ། དེ་ག་རེ་དེ། དེ་ལོ་5་སྒང་ལ་རེད་ད་མི་དེ་དེ། དེ་ད་ལོ་5་སྒང་ད་ཁྱོད་རང་ལོ་3་རེད་བ་ནི། དེ་ཉོ་ཡ་ཡོད་མ་རེད་དེ། ཅི་ཁུ་ཆུང་མ་རེད། དེ་མག་ནི་དེ་རེད། ཆེ་ཆུང་མ་རེད་ད་ང་ཚོ། ཕར་བཞག་ཅིག་སོ་སོ་ལོ་ཚད་མ་ཤེས་ཁྱི་ཆུང་མ་རེད། ཕར་བཞག་ཅིག་ཡ་ལབ་དེ་བཞག་ཅིག་དཔེ་ཡག་པོ་དེ་དཔེ་ཡག་པོ་ཉན་གི་འདུག་བློ་བཟང་བཀྲ་ཤིས། དཔེ་ཡག་པོ། ཨོ། ད་གང་ཅི་མ་ཅང་ཉོ་གི་དེ་དང་། ཤོག་ཤོག་དེ་ཤོག་དེ་ཤོག་དེ་ཤོག་ཨ་ཉོ་ཁྱེར་ཤོག་ཨ་ཉོ་ཁྱེར་ཤོག་ཚེ། ཨ་ཉོ་ཁྱེར་ཤོག་ད། ཨ་ཉོ་ལག་པ་ནས་ཁྱེར་ཤོག་ད། ཨ་མ་ཤོག་ཨ་ཉོ་ཤོག་ལ། ཨ་ཉོ་ཤོག་ལ་ད། ང་ནང་ལོག་འགྲོ་ད། ང་ནང་ལོག་འགྲོ་ད་ནི། ང་ནང་ལོག་འགྲོ་ད། ཨ་ཉོ་ཁྱེར་ཤོག་ད། ཨ་ཉོ་ཁྱེར་ཤོག་ད། ད་ཁྱོད་ལག་པ་འཆང་ར། ཁོ་ལག་པ་འཆང་ས་དེ། ཚེ་རིང་། ལག་པ་འཆང་ཆུང་མ་རེད། ནས་ཆེ་ཆུང་མ་རེད་ད། ལག་པ་འཆང་མོ་ཆུང་ཆུང་མ་རེད། མིག་ལྟ་ཡ་རེད། ང་འགྲོ་ཡ་ན། ནང་ལོག་འགྲོ་ཡ། འགྲོ་འགྲོ་འགྲོ། ནང་ལོག་འགྲོ། ང་འགྲོ་ཡ། བའི་བའི། ལ་སར་ཞིག་བའི། ང་འགྲོ་ཡ། ནང་འགྲོ་ཡ་ནི། ཨ་ནི། ཨ་ཉོ་ལག་པ་སིམ་བྱེད་ཡ། ཨ་ཉོ་ལག་པ་སིམ། བློ་བཟང་བཀྲ་ཤིས། ཨ་ཉོ་ལག་པ་སིམ་བྱེད་ད། ཨ་ཉོ་ལག་པ་སིམ་བྱེད་ད། ཁོས་ང་ལ་ཁ་ལ་ཉན་མི་འདུག་ང་རྩེད་མོ་དེ་ཕར་བཞག་བཞག་ད་དེ། མོ་ཊ་དེ་ཕར་བཞག་ག་དེ། དེ་ཕར་བཞག་ག་དེ། ཨ་ནི་ཨ་ཉོ་སིམ་བྱེད། ཨ་ཉོ་ལག་པ་སིམ་བྱེད་ད། ཨ་ཉོ་ལག་པ་སིམ་ད་མེ། ཚེ་རིང་། ཚེ་རིང་། དངོས་གནས་རེད། རྫུན་མ་རེད་ད་དེ། མིག་ལྟ་འགྲོ། གཞན་མ་དངོས་གནས་འདུག་མི་འདུག་མིག་ལྟའོ། མ་ཆེ་མ་ལོ། ཚེ་རིང་། ཚེ་རིང་། ཨན་ཅི་ན་མ་གའུ་མི་འདུག་ད་དེ་གི་ཞིག་ད། ཚེ་རིང་། བློ་བཟང་བཀྲ་ཤིས། མང་པོ་གི་ནང་ང་ན་ལོག་འགྲོ། ཅི་ཉོ་མེད་ད་ང་། ཅི་ཉོ་མེད་ད་ང་ལོག་འགྲོ་ཡིན་ད་ནི། རྐང་གཅིག་མ་ཉོ་ཆོག་མ་རེད། ད་ང་གོ་ནས་དེ་ད་མང་པོ་མང་པོ་གི་ནང་ང་གོ་ནས་དེ་ད་ཅི་ཉོ་མེད་ད་ང་། ག་རེ་གོ་གཅིག་དང་། རྐང་གཅིག་མ་དམ་ཆུ་མེད་ལ་ས། འདི་གོ་འདི་གོ་གཅིག་དང་། ག་རེ་གོ་འདི་གོ་འདི་གོ་གཅིག་དང་གཅིག་གཅིག་ལས་མང་ང་བདམས་ན་ང་གོ་ནས་དུ་ད་ང་ལོག་འགྲོ་ཡིན་ད་ཡ། ང་ཅི་ཉོ་མ་རེད་ད་ཉེ། ད་ཨ་ཉོ་འགྲོ་སི་ད་དེ་ནས། འོད་ཟེར་དེ་རང་དེ་གུམ་ད་དེ་སེ། གུམ་ད་དེ། ཨ་ཉོ། ཨ་ཉོ་ཚེ་རིང་འགྲོ་སི་ད་དེ་ནས་པ། ཚེ་རིང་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 ། ཨོ་ཚེ་རིང་། ག་འགྲོ་ཡིན། མདང་མོ་ང་གཉིས་འདི་ནས་ལྟ་འགྲོ་ཞིག་དེ་ནས། རྒྱུ་བྱོས་ཟེར་འདི་ཁྱིམ་རྒྱུ་བྱིན་ད། ཆུ་ཚང་མདང་མོ་ཡ་ད་བློ་བཟང་བཀྲ་ཤིས་ཤོག་ཤིག་ད་གང་ཅི་མ་ཆོག་དེ་ཚོ་ང་གོ་མེད་ད་ཕ་ཁྱོད་ད། ཨིན་ཤེས་ཆགས་སོང་ང་གོ་མེད་ཕ་ཁྱོད། ཨིན་ཤེས་ད་མེད་ང་མིག་ལྟ་ད་སོང་། རྒྱུ་ད་ང་ཡོད་རྒྱུ་ད། འདི་རྒྱུ་ད་ད་མོ་ཅི་ལྟ་བྱས་ཆོག་ཅ་ལག་གསར་པ་གར་འདུག་བོལ་གོ་ལ་ཡིན་པ་རང་བོལ། སྤོ་ལོ་གོ་ལ་ཡིན་སྤོ་ལོ། རྐང་རྩེད་སྤོ་ལོ། གཅིག་གཏམ་རེད་རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ་རེད་གཅིག་གཏམ་འགྲོ། རྐང་རྩེད་སྤོ་ལོ་རེད་ད་གཅིག་གཅིག་གཏམ་འགྲོ། ཁོ་མོ་ག་ཚོད་འདུག་ཚོ། འདི་ཀ་ཏུ་ན་གར་ཁྱེད་དོ་དེ། གཅིག་ཉོས་ད་འགྲོ་དགོས་ད་གཅིག་ཁྱེར་ཤོག་རང་ཚོ་རང་ག་རེ་དགོས་དེ་ཁྱེར་ཤོག་བློ་བཟང་བཀྲ་ཤིས་ག་བྱེད་ཀྱི། ག་བྱེད་ཀྱི། ཨོ་མོ་མོ་རེ་ཙི་ཡ་ལ། ཨ་ཉོ་མཉམ་དུ་བཞག་ད་ནི། ཨ་ཉོ་མཉམ་དུ་བཞག་ད་ཨ་ཉོ། ཉ། ཨ་ཉོ་མཉམ་བཞག་པས། ཉ། ཤོག་འོད་ཟེར་ཤོག་འོད་ཟེར། ཤོག་ད་དེ། ཤོག་ད། ཤོག་འོད་ཟེར། ད་གཅིག་བདམས་ཤོག་ད་གཅིག་འགྲིག་གི་རེད། རང་ཚོན་ཁྲ་ག་རེ་དགའ་བས། འོ་ད་ཁྱེད་ཤོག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 ་མ་བྱན་ཁོ་གཉིས་དེ་མི་འདོད། ཤོག་ཤོག་པར་ཡིན་གཅིག་རྒྱག་མ་རེད་ད། ཤ་རྒྱག་མ་རེད། བློ་བཟང་བཀྲ་ཤིས་ད་ཨ་ཉོ་ལ་གཅིག་རག་མ་སོང་། ཨ་ཉོ་ལ་རྩེད་མོ་ད་རུ་ཤོག་ད། དེ་ཤོག་དེ་ནས་ཤོག་ཤོག་ཨ་ཉོ་ལ་རྩེད་ཤོག་ད། ད་ཁྱོད་རང་གཉིས་རྩེད་མོ་རག་སོང་བ། ད་ཨ་ཉོ་ཆུང་ཆུང་ལ་རྩེད་མོ་ད་རུ་ཤོག་ཤིག་དེ་ནས་ཤོག་ཤིག་བྱེ་མ་རྩེད་མོ་ཟ་དེ་ཡག་པོ་འདུག་ཨ་ནི། སྔོན་མ་ང་ཚོ་དེ་ལས་ཡག་ཐོག་ག་འདུག་ད་གས། དེ་གས་མ་ད་ཤོག་དང་པོ་ཨ་ཉོ་ལ་ཅིག་བཏགས་ཤོག་ད། བློ་བཟང་བཀྲ་ཤིས་བསྡད་ཤོག་བློ་བཟང་བཀྲ་ཤིས། བུ་ཆུང་ཆུང་ཅ་ལག་བསྡད་ཡོད་ཤོག་ད་མ་ཀ་ཀ། ག་རེ་གོ། ཉ། དེ། མོ་ཊ་དེ་ཤོག་ད། ཚེ་རིང་དེ། ཚེ་རིང་དེ་ཤོག་ད་ཚེ་རིང་། ཚེ་རིང་། དེ། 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 ཁྱོད་འདི་ན་བླུགས་ནས་ཁྱེར་འགྲོ་ངས་དེ་ཤོག་ད། དེ་ནས་འཛུལ་ད། ཉ། དེ་ནས་འཛུལ་འཛུལ། ཏུ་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 ནས་འཛུལ་ད། ཉ། ཚེ་རིང་། ཚེ་རིང་དེ། དེ། གཅིག་འཛུལ་ད་གཅིག་འཛུལ་ད་ཁྱེད་རང་། གཅིག་འཛུལ་ད། མོ་ག་ཨེ། མོ་ག་ཨེ། སྟབས་ཀྱིས་ད། ཚང་མ་ད་ཁྱོད་རང་འདུག་གོ་མ་ཁྱོད་རང་ཡོད་རེད་བ་ཡ། ཁྱོད་རང་པད་མོ་ཡོད། ཁོ་ལ་ཅི་ཨ་ཉོ་ལ་ཅི་དམ་ཅི་ད། ཉོ། དེ་ཡག་པོ་ད་ཁྱོད་ཚོ་ལག་ས་སྤོ་ལོ་རྩེ་ས། སྒོར་མོ་140 མ་50་ཙམ། ག་རེ་སྐད་ཆ། ཚུར་ཤོག་ཨ། ཚེ་རིང་། ཁྱོད་ག་རེ་དགོས། ག་རེ་དགོས་ཁྱོད་ལ། ཚེ་རིང་། ལག་པ་འཆང་ཆོག་མ་རེད་ད་ཁོ་རེ། ལག་པ་འཆང་ཆོག་མ་རེད། ག་རེ། ག་རེ། ལག་པ་གང་བྱུང་མ་འཆང་ཆོག་མ་རེད་ད་ཚེ་རིང་། མིག་ལྟ་མ་ཤེས་མིག་ལྟ། ཨ་མ་འདི་ལ་སེམས་ན་ཤེས་ཀྱི་རྐང་མགོ་གང་ལ་ག་ཚོད་ན་ནི་མི་གཅིག་བྱས་ན་ཧ་ར། ཁོའི་པིབ་ལབ་ན་ཏིང་ཏིང་ང་ཚོ་མི་འདུག་ཨ་ནི་ཁོ་འདི་བྱེད་ཐུབ་རེད། ཁོ་ཚོ་མ་འདའ་ཁོ། ཨ་འདའ་ཁོ་སེ་རྐང་མགོ་ཕྱི་ལོགས་ཐག་རིང་མོ་བཏང་གི་མ་རེད་ཁོ་མ་རེད། ང་ཚོ་གོ་ར་ཅོག་བཏང་འདྲེ། ཁོ་ལ་ཞྭ་མོ་ཡག་པོ་བྱུང་ཞྭ་མོ་དེ་ཁ་སང་ཡག་པོ་བྱུང་མི་འདུག་ཁྱོད་ག་རེ་དགོས་ད། ཁོ་ག་རེ་དགོས་ད། ཡག་པོ་བྱུང་ན་ཞྭ་མོ་ཁོ་ཞྭ་མོ་ཡག་པོ་བྱུང་མི་འདུག་ཁ་སང་ཟ་བོ་འདུག་དེ་ཕྱིར་བཏང་ཡོད་རེད། ཨ་ཕ་ཡི་ཁ་སང་ལ་ཟ་བ་ཉོས་ཟ་ན་ཁོ་ཉོ་མ་རེད། ཁོ་ད་གཅིག་མིག་ལྟ་ན་འཇིགས་རེད། དགོས་མ་རེད་ལབ་ན་ཨ་མ་དགོས་མ་རེད་ལབ་རེད། ང་ཡི་གོ་གོ་ཚང་མ་ཧ་རེ་མི་འདུག་ཚང་མ་བཙོང་ས་ལ། ག་རེ་གོ་གོ། མི་འདུག་དང་ཨ་སོ་ཤི་ནས་ཁ་པོ་མ་ད། ཁ་ཆེ་མ་རེད། ཁ་ཆེ་དུ་ཁ་ཆེ་མ་རེད། ཁོ་རང་གཅིག་གཅིག་དེ་གཅིག་པོ་འགྲོ་ར་ཡང་དེ་ཁྱོད་རང་ཐག་ཆོད་ར་བ་ནི། ཁ་ཆེ་ཆེ་མ་དང་པོ་དངུལ་སྤྲད་འོ་རེད། དངུལ་སྤྲད་འོ་རེད། ང་ཚོ་དངུལ་སྤྲད་འོ་རེད། དངུལ་ལ། དང་པོ་པེ་ཤ་སྤྲད་འོ་རེད། དངུལ་སྤྲད་འགྲོ་ཤོག་འགྲོ་འགྲོ་འགྲོ། ཡ་འགྲོ་འགྲོ་འགྲོ། འགྲོ་འགྲོ་ང་ཚོ་དངུལ་སྤྲད་འགྲོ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 ། དངུལ་སྤྲད་ཚར་ར་ནི། ཁོ་རང་ཚོ་ནི་ཁ་ཆེ། བེ་སེ་ང་ཚོ་རེ་ཀེཊ་ཀྱི་དེ་དེ་ཆག་འདུག་ཧ། འོ་དེ་དུས་དེ་ད། གསར་པ་ཡོད་ན་ཉོས་ད་འདི། འོ་དེ་གཉིས་ཉོས་ཆོག་ཤོག་དེ་མིན་པ་དེ་དེ་ཚོ་གོང་ཆེ་ད་དེ་ལ་དེ། ང་ཚོ་བླུགས་ས་ཡོད་ར། དེ་བླུགས་ས་འདུག་ཨ་ནི་དངུལ་བླུགས་ས་མེད་སྐྱོ་མི་འདུག་ནས་དེ་ཉོས། དེ་ང་ཚོ་ཁ་སང་ཡོ་ཆས་ཡོད་ར། ད་དེ་དེ་རུ་ཉོས་འགྲོ། དེ་དྲི་བོར་དེ་ཉོས། ཉོས་ཟེ། དེ་ཉོས་རུ་བ། ག་རེ་ལ། ག་རེ་ག་གོ། འདི་བཱས་ལག་རྩེད་སྤོ་ལོ་རྩེ་ས་དེ་ཟུར་མ་ར། དེ་ཟུར་མ་ར་བ་ནི། གང་བྱུང་མ་བྱུང་ལག་པ་མ་འཆང་ཨ་འོད་ཟེར། འོད་ཟེར་རང་གང་བྱུང་མེད་ལག་པ་འཆང་ན། ཁོ་གཉིས་འཆང་གི་རེད་ད། དེ་ག་རེ་ལོ་ཙཱ་ར་ཞེས། གང་བྱུང་མ་བྱུང་ཁྱི་སི་ནང་གི་ལ་ཡིན་ད་ཅི་ཅི་མ་ཉོ་མེད་ལ་སོ། གཅིག་དེ་མེད་པ་བཟོ་ཡིན་ད་ངས། ཅོག་ཙེ། ཅོག་ཙེ་ཁ་ལག་ཟ་ངེ་ཟ་ངེ་ཕུཊ་བོལ་རྩེ་ཐུབ་རེད། རྐང་རྩེད་སྤོ་ལོ། དེ་ང་ཚོ་རྐང་འཁོར་ནས་འཁྱེར་ཐུབ་མ་རེད། རྗེས་མ་ཨ་ཕ་ལ་ག་ཚོད་འདུག་དེ་ལ། སྒོར་མོ་100། སྒོར་མོ་100་རེད། དེ་ཡག་པོ་འདུག་ག་ཅི་ན་ཁ་ལག་ཟ་ཡ་མེད་མེད་ཁོང་ཚོ་རྩེད་མོ་རྩེ་དགོས་ད་དེ་སི། ང་ཚོ་བསྟུན་ང་ཚོ་དེ་ཁོ་རང་ན། དེ་ཚོ་ཁྱེར་ཤོག་དེ་ཚོ། ད་ཤོག་མེ་མདའ་ག་ཆེ་སུ་སེ། ཨ་ནི་མེ་མདའ་ཉོས་མ་རེད། ཁ་ཆེ་འོ་ཉོས་མེ་མདའ་ཉོས་ནི། ཤོག་ཚེ་རིང་། ཁྱེད་རང་རྩེད་མོ་རག་མ་སོང་ད་ག་རེ་དགོས་ཁྱེད་ལ། ཁྱེད་རྩེད་མོ་དགོས་མིན་ད་ནི། བློ་བཟང་ལ་ཞིག་གླུ་ཞིག་མ་མོ་རེ་ནས་ལ་ཨ་མ་ཉོ་ལ་ཟེར་ནས་གླུ་ཞིག་དེ། གཅིག་མ་ཤི་ཡོད་མ་ལ་གཅིག་མ་ཤི། གཅིག་ཁྱེད་རང་གཅིག་བདམས། ག་རེ་དགོས་རྐང་གཅིག་བདམས། ཨ་ནི་པ་དེ་པ་ཤ། ག་མོ་ག་དང་མིག་ཏོ་དེ་གོང་ག་ཚོད་དོ། སྒོར་མོ་100་གོང་ཆེ་ར་རེད། སྒོར་མོ་100་གི་བ་ལ་མ་ཤི་ཉན་མི་ང་། སྒོར་མོ་100་གི་བ་ལ་མ་ཤི་གང་ལ་ཉོས་མེད་ན། དེ་གོང་ཆེ་ར་བཞག་མ་གོང་སྒོར་མོ་100་ནི་ཁྱེད་ལམ་སང་ལྕགས་ཤེས་རེད་སྐར་མ་1་ན། གོང་ཆེན་པོ་ཤོར་འདུག་སྒོར་མོ་100། ལོ་ག་ཚོད་ལོ། སུ་ག་ནས་སྤུ་གུ་ཁྱེད་ལམ་སང་ལྕགས་ཤེས་རེད་ལོ་ད་ད་དེ། ལོ་8་སྒང་ལ་བཞག་ཨོ་ལོ་8་སྒང་ལ་རེད་ད་ལོ་སར་ཁྱེད་ལོ་3་རེད་བ་དེ་ད་ད། གོ་དོ། དེ། ལོ་སར་ཞིག་དེ་ལོ་8་སྒང་ལ་རེད་ད་ལོ་8། ཁྱོད་རང་ལོ་3་ར། ཨ་འདི་མག་ནི་ཁྱེད་རང་བཏང་ཆོག་མ་རེད་དེ་པ་ཤ་ཤི། བཏང་ཆོག་མ་རེད་དེ། གཞན་པ་དེ་ལོ་ག་ཚོད་རེད་ཁོ་རང་དེ་ཁོ་རང་མོ་ཊ་དེ་ག་ལོ་དེ་ལོ་ག་ཚོད་རེད། དེ་ལོ་ག་ཚོད་རེད། ལོ་6་རེད་དེ་ཡ། ལོ་ད་ལ་ཤི་ལ་དེ་ཆེ་དྲགས་རེད་ཁོ་ལམ་ལ་བཏང་ཤེས་མ་རེད་ནི། གཅིག་འདི་ལ་གོ། ཨོ། འདི་གང་ཁོ་ལམ་ལ་ལྕགས་ཤེར་ཤིང་མ་རེད་བ་ནི་སྤུ་གུ་ཆེན་པོ་ཤེར་ད་དེ། ཨོ་ཙི་ད་མ་ད་དེ། དེ་ལོ་6་རེད་འདུག་ཨ་དེ། ད་ད་དེ། ལོ་8་རེད་འདུག་ཨ། ཁྱོད་རང་འདི་རྩེད་མོ་རྩེ་ཐུབ་མ་རེད་ལ་རེད། གཅིག་པ་རེད་དེ་གཅིག་པ་ཡ་རེད་ནི། གཅིག་པ་རེད་ལོ་ཙང་འདྲ་ཞིག་ལོ་8། དེ་མ་ཤེས་ད་ཕ་ལོ་8་རེད་དེ་ཕ་ཤེས་ད། དེ་ལོ་6་རེད། པ་ཞག་ད་དང་པོ་ང་ལ་ཞག་ད་ཁོ་རང་ཉོ་གཞན་པ་ཁོ་རང་ལོ་ཚད་ཏག་ཏག་ལོ་ཚད་ཏག་ཏག་ཉོས་ན་ཁོ་བཏང་ཐུབ་རེད་ཆག་གི་མ་རེད། ལོ་ཚད་ཏག་ཏག་མེད་ན་གོང་ཆེན་པོ་འཕྲོ་བརླག་རེད་ནི། གསར་པ་ཉོ་རེད་ཞག་བ་འགྲོ་བ་འགྲོ། འགྲོ་ཤོག་ད། བ་འགྲོ་ཤོག་ད་ཨ་མ་ཡ། ང་ཡི་གཞན་པ་ཞིག་བཏང་རེད་ཤོག་ད་ཤོག་ད་ཉ། ཤོག་ད། ད་ཡོད་ཚད་ཁྱོད་རང་བདམས་དྲགས་ས་འགྲིག་ད་ཁོ་བདམས་བྱོས་ད། དེ་ཤོག་མ་དེ་ཤོག་དེ་ཤོག་དེ་ཚོ་ཤོག་ད། དེ་ཚོ་ཤོག་ད། དེ་མི་འདུག་མ་དེ་ཤོག་ཚེ་རིང་། དེ་ཤོག་ཡ། དེ་ཤོག་ཤོག་ད་མ་འགྲོ་ཨང་ཚོ་འགྲོ། ད་འགྲོ་ཨ་མ་ང་ཚོ་ཉུང་ག་ལ་ཟ་འགྲོ་འགྲོ། འོད་ཟེར། གོ་ཡོད་མ་ག་ག་ཏང་ཚོ་འགྲོ། གོ་ཡོད། ད་ཁོ་གཉིས་གཉིས་དེ་དེ་མི་འདུག་ཤོག་ད། སྙེ་མ་མོ་འདྲ་ཡོད་ཉོས་ཡོད་རྩིས་མི་འདུག་ཁྱེད་ཚོ། ཉིན་དེ་གྲུ་བཞི་དེ་སྔ་མ་ཉོས་སོང་བ་རྩིས་མི་འདུག་ནི་ག་དུས་བཙལ་ནི། ཉོས་ནི་བེད་སྤྱོད་བཏང་ཡ་རེད་ནི་བེད་སྤྱོད་མ་བཏང་དངུལ་འཕྲོ་བརླག་རེད་བ་ནི། མེ་ཇིག་རྩེད་མོ་རྩེ་མེ་ཇིག་སྦྱང་ང་ལ་མེ་ཇིག་ཚང་མ་སྦྱང་ང་ལ་ད་མོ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 ། རྐང་རྩེད་སྤོ་ལོ་དེ་ཁྱེར་ཤོག་དེ། བློ་བཟང་བཀྲ་ཤིས་དེ། མོ་ཊ། དེ་ཁྱོད་ད། ལོ་ཚད་ག་ཚོད་ད། ང་ཅི་ད་ང་ཚེ་ང་ཡག་མཐོང་གི་འདུག་ཁོ་ནི་ག་ན་ཡོད་པ་དེ་ཁོ་རང་བཏང་ཤེས་ཀྱི་རེད། ལོ་ཚད་བཀྲ་ཤིས་དེ། དེ་དེ་སིང་ཡང་ཨོ་ས་སིང་ལ་ཉན་ང་ཚོར་དེ་ཁ་ནོ་འཇུར་དེ། དེ་ང་ཚོ་ལ་ཡོད་རེད་འོང་དེ་ཡོད་རེད་འོང་དེ། དེ་གཅིག་པ་གཅིག་པ་རེད། ཉི་མ་སུས་སུ་ནི་ཁྱོད་ཡག་པོ་དེ་རེད་ད། ཤོ། ཁོ་ག་ཡི་དེ་ཁོ་དེ་ག་ཡི་མ་རེད། ཧེ་ལི་ཀོབ་ཊར་ཉོས་མ་དེ་བྷ་རམ་ཊུ་ཨེར་དང་ཧེ་ལི་ཀོབ་ཊར་ཉོས། དེ་ཕ་ཡར་ཊ་རག་དང་ཕ་ཡར་ཊ་རག་དང་། ཤ་ཤ་མ་ད་ཁོ་ཧ་གོ་མི་འདུག་ཤ་ཤ་ཁོ། ཤོ་ད་ཨ་མ་ད་ཤོ་ད། མོ་ཊ་ཆུང་ཆུང་དེ། ག་རེ་དེ། ལོ་ཚད་ད་ལོ་ཚད་ལོ་ཚད། ལོ་ཚད་ཡོད་ཆི་ད་ད། སྒོར་མོ་གསུམ་གང་ལ། ལོ་གསུམ། ལོ་གསུམ། ད་ད་རིང་ཁོ་བཏང་ཐུབ་ལོ་གསུམ་ཡིན། ག་རེ་དགོས་སོང་ནས་ཤེས། ག་རེ་དགོས་ལ་ད་དེ་དགོས། ད་དེ་གི་ད་འགྲོ་ད་དེ་བཏང་ཐུབ་དགོས། ལོ་གསུམ་རེད་ད། ཡ། ད་ག་རེ་དགོས། པོ་ལི་སི་ཆོག་འདི་དགོས། དེ་ཉོས་ན་ཡག་པོ་འདུག་ད་ཁྱོད་རང་གཉིས་གཅིག་ཞིག་འདུག་ཨ་ཉོ་གཅིག་དང་རང་གཅིག་དེ་ལམ་ད་ལྕགས་ཤེར་ཁྱོད་རང་གིས་ནི། འདི་ལོ་གསུམ་གང་ལ་རེད། ང་ཚོ་ལ་སྔོན་མ་གཅིག་ཡོད་ཨ། ལི་ཀབ་ཏུ་དེ་སུས་སུ་ཁུ་གི་དེ་གཅིག་པོ་མ་རེད་ནི། གཅིག་པོ་མ་རེད། ཉ་ཡིན་དེ་ཁྱེར་ཤིག་དེ་ཁྱེར་ཤིག་ཨ། དེ་ཁྱེར་ཤིག་ཉ་ད་འགྲོ་ད་འགྲོ། སྒོར་མོ་30་རེད་ད་སྒོར་མོ་30། ད་ཁྱོད་རང་གཅིག་ཉོས་ད་ག་རེ་ཉོས་ད། འགྲོ་འགྲོ་ང་ཚོ་འགྲོ། འགྲོ་ཤག་མ་འགྲོ་ཤག་གཅིག་གཉིས་ཤོག་ཨ་འགྲོ། ཨོབ་ཨེ་རང་ཆེ། ཨའོ་འགྲོ། འགྲོ་ཤི། ད་ལོ་ཙཱ་ལ་ཞེ་འདི་དམ་ཚར་ད་གཞན་མ་མ་གི་ད་ལག་མ་འཆང་ཨ། གོ་ཚོད་ཟེ། ཀུ་ཅི་ཀུ་ཅི་ཨ་མ་ཀུ་ཅི། གཅིག་བདམས་ར་ཡང་གཞན་པ་ཞིག་གདམ་ག་འགྲོ་ད། ལམ་སང་འགྱུར་བ་བཏང་འགྲོ་ད་སྤུ་དེ་ཚོ་ཀླད་པ་དེ་ཚོ་ག་འདྲ་ཡིན་ན། ཡོད་ཚད་ཁྱོད་རང་མ་ལབ་ད་སྐུ་ཞིག་ལས་ད་མ་ག་ཡོད་ཚད་ཁྱོད་རང་མ་ལབ་ད་ཡ་དེ། འདི་ཁོ་གི་ཁོ་རང་དགའ་ཡི་མེད་ན་ཅི་རེད་རྩེད་མོ་རྩིས་མ་རེད་ནི་དངུལ་འཕྲོ་བརླག་རོགས་ཡ། དེ་གོ་ཡང་གཞན་པ་ཞིག་གོ་ལས་ད་ཡ། ད་ཁྱོད་ག་རེ་གོ། ད་འགྲོ་ད་འགྲོ་ད་ད་འགྲོ་ད་འགྲོ། ད་འགྲོ་ཨ་མ་དགའ་དགའ་ད་འགྲོ་ད། སྐུ་ཞིག་ད་འགྲོ་ད་ཨ་མ་དགའ་དགའ། ཁོ་ཁྱི་ཞིག་ད་འགྲོ་ད། ཤི། ཨ་ཅག་འོད་ཟེར་རོགས་པ་བྱ་རྒྱུ་ད་ཨ་ཉོ་ལེན་ག་རྒྱུ་ད་ཨ་ཉོ། ཀྱོ་ཀྱོ་ཨ་ཉོ་ལ་རོགས་པ་བྱ་རྒྱུ་ཨ་ཅག་འོད་ཟེར་རོགས་པ་བྱ་རྒྱུ་ཀྱོ། ཨ་ཉོ་ལག་པ་སིམ་ནི་ཁྱེར་ཤོག་ཁྱོད་རང་གཉིས། ག་རེ། དུས་སང་ང་ཚོ་ག་བ་བཞག་པ་རེད་བཞག་ས་མེད་བ་ནི། ང་ཚོ་ནང་རྩེད་ན་འགྲིག་ར་ཚིག་མ་རེད། ཁྱོད་རང་རྩེད་མོ་བ་བྱེད་ནི། འགྲོ་ད་འགྲོ། ད་འདི་མོ་གོ་ས་ས་བཞག་ད་མ་ཀ་ཀ་ཀུ་ཆི། ད་ཡང་འདི་མོ་གོ་ས་ད། ག་རེ་གོ་ད་ལ་ད། རང་ཁོ་སེམས་ད་དྲི་ས་ད་མ་ལོ་ཀ་ཀ་ཁོ་ད་ད། ཁོ་ཁོ་རང་ཁོ་རང་ཅིག་དམ་བཅུག་ད་ཁོ་རང་ཁོ་རང་མ་དམ་ན། ཨེ་ཅེ་ལ་ཁོ་རྩེ་མ་རེད་ཁོ་ག་ཡི་མེད་ན། ད་འདི་མོ་གོ་ན་ག་རེ་གོ་ད་དེར་བཀྲ་ཤིས། སྐུ་ཅི་ཨ་མ་ཀ་ཀ་གཅིག་ད་མ་ཤོ་ད་མ་འགྲོ་ང་ཚོ། འགྲོ་ཤོག་ག་རེ་གོ་ད་རང་ལ་ད། ཝ་ལ་ཡོད་ཤོ་ད་ཨ་མ་ཁྲིད་ད་ཤོ་ད། ཝ་ལ་ཡོད་དེ་མོ་ཊ་རྫིག་པོ་ལ་ཡོད་ད་ཤོ་ད། ད་ཤོ་ད་དེ། མོ་ཊ་རྫིག་པོ་ལ་ད་ཤོ་ད། འོད་ཟེར། ད་ཤོ་ཨ་མ་ད་ཤོ་ད། ཨོ་ས་ར་ཞིག་ད་ཤོ་ད་དེ། དེ་ལ་དུ་དེ་མོ་ཊ་རྫིག་པོ་དེ་ཨ་མ་ད་ཤོ་ད། ད་ཤོ་ད་དེ། དེ་ལ་དུ་ད་ཤོ་ད། ཁོ་ཚོ་ཨ་མ་ག་ག་ཅིག་ག་ཡང་དེ་མོ་གོ་ཡང་གཞན་པ་གོ་ལེ་ད་ཤ་ཤ་ད་ཨ་ཤ་འགྲོ་ཤ་འགྲོ། ཨ་མ་གཞན་པ་ཁོ་ལ་ཉོ་ར་གོ་ཉོ་ཅིག་ལས་སྒོ་ག་འདྲ་ཡག་པོ་བཟོས་འདུག་ཟེར་ཏེ། གནམ་གྲུ་ག་འདྲ་ཡག་པོ་གནམ་གྲུ་རེད་ག་རེད་དེ་གྲུ་གཟིངས་རེད། གནམ་གྲུ། Star Wars ན་ཧ་ལོ། ཨ་ལས་ཡག་པོ་རྫིག་པོ་ཤོར་བཟོས་ད། ལྟ་རྒྱུ་ད། ལས་སྒོ་ཚོ་གོང་ཆེན་པོ་ཤོར་ད། སྔོན་མ་ལས་སྒོ་ཞུ་ཉོ་ཡ་ཁྱོད་རང་ལ། སྔོན་མ་ཆུང་ཆུང་ཁྱོད་རང་ལས་སྒོ་ཡོད་ཡོད་མོ་རྩིས་ཁྱོད་རང་ཨ་མ་དཔེ་མོ་ཉོ་ཡོད་གཅིག་ཚ་བ་ཚ་གཅིག་གཅིག་ཚ་བ་ཚ་གཅིག་ད་དེ་དཀྱིལ་མ་ཁྱོད་རང་དབྱིངས་བརླག་སོང་བ་དེ། བ་རེ་ཡོད་མ་ར་ད་སུ་བྱས་ར། རྫིག་པོ་འདུག་རྫིག་པོ་འདུག་གོང་ཆེན་པོ་འདུག་ད། མི་དེ་ཚོ་རྫིག་པོ་ག་འདྲ་བཟོས་ཏེ་བཟོས་རྒྱུ་རེད་ཟེར། རྫིག་པོ་ཞིག་བཟོས་ད་ནི། ལས་སྒོ། ནག་རིལ་བཟོས་ཤག་སེར་པོ་བཟོས་ཤག་ཨ་ནི་ང་ཚོ་བྷ་རའུན་བཟོས་ཤག་ས་ཤག་ ཡག་པོ་ཞིག་བཟོས་ད་རང་སྙིང་རྗེ་པོ་ཁྱི། ང་གཅིག་མིན་བྱུང་ད། ང་འདི་སྒོར་མོ་2000་ལས་རེད་ཤག་ལས་སྒོ་གཅིག་ལ་སྒོར་མོ་2000། མ། ང་བརྒྱ་ནོར་བུ་འདུག་ང་འདི་ཉུང་དུ་ང་དཔེ་མགོ་ ད་གཟུགས་པོ་ཉུང་ཆུ་དེ་མིན་ན་གོང་པོ་ཆེན་མོ་རེད། གོང་ཆེན་པོ་ཤོར་ད་ནི་སྒོར་མོ་100་200་དེ་འདྲ། ཨ་ནི་འདི་འདི་ཉོ་ན་ཉོ་ན་ཉོ་ཉེ་དེ། ཉི་སུ་རང་བཟོས་རང་ནི་ཁོ། ཁོང་ཚོ་ལྕགས་ཤིག་རེད་ལམ་སང་། ཉི་མ་རང་འདི་དེ་རོ་ཞུ་ཡ་འོ་འདི་མེ་ཏོག་ཞིག་ཉོས་མ་ཉི་མ་རང་བཟོས་མ། འོ་འདི་མི་འདུག་འོ་འདི་ག་བ་ནི། ནང་ལ་མི་འདུག་ཨ་རང་བཟོས་མ་ཉི་མ། མཆོད་གཤོམ་ག་ལ། ཨ་ནི་འོ་འདི་ཡོད་རེད་ཉི་མ། ངའི་མཆོད་གཤོམ་ལ་མེད་ངའི་དེ་རེད་དེབ་ཟེར་བ། ཨ་ལ། ཚིག་ག་ལ་དེ་ཚོ། Oh, look, འདི་ལ་2249། 399། 460་ནས། གོང་ཆེན་པོ་རེད་ད། 460། དེ་ལས་ཁོ་དེ་ལ་སྒོར་མོ་400། དེ་འདྲ་ཞིག་70། ཧེ་རི་པོ་ཊར་ག་ཞིག་དེ་འདྲ་དེ་ཁང་པ་དེ། ཁྱོད་རང་ཚོ་རྩེད་མོ་རྩེ་ཤོག་ཟེར་དེ་ལ་དེ། འདི་སུ་བཟོས་རེད། ཚེ་རིང་དེ་བཟོས་མེད་དེ། གཅིག་བཟོས་ད་ན། གཅིག་བཟོས་ད་ཡིན་ད། བློ་བཟང་བཀྲ་ཤིས། ཁོ་ག་བ། ཤི་ཁྱོད། བརླག་འདུག་བ་དེ་ལས་འདུག་ད་དེ་དགོས་རེད་བ་རང་ལ། དེ་དགོས་རེད། དེ་དགོས་ར། ད་འགྲོ་ང་ཚོ་དངུལ་སྤྲད་འགྲོ། ཨ་ཅག་ཡོད་ས་ཤོད་ལ་དེ་ཤོད་ད། དེ་ཤོད་ད། ཨ་ཅག་ཡོད་ས་ད་འགྲོ་ནི་ང་ཚོ་དེ་དངུལ་སྤྲད་འགྲོ། ཤོད། ཨ་མ་རྒྱབ་ལ་ཤོད་ཤི་དེ། ཤོད། ཁྱི་ཐུག་དེ། ང་ཚོར་ཅ་ལག་ཁྱི་ཤི་ད་ང་ཚོ་དངུལ་སྤྲད་ཤོད་མ། ཉན་འགྲོ། ཤོད། ང་ཚོ་དངུལ་སྤྲད་ཤོད་ཤི་དེ་ནས་བ་ཤ་ཤི། བློ་བཟང་ལ་ཞེས་པ་དངུལ་སྤྲད་རྒྱུ་དེ་དེ། ད་མོ་དངུལ་མ་སྤྲད་ན་བོད་ཁ་ཆེ་ཆུང་མ་རག་ག་ར། ཨ་ཉོ་ལ་ཉིན་གུང་ཁ་ལག་ཡག་པོ་ཞིག་སྤྲད་འོ་ད་ཨ་ཉོ་ཁོ། རྩེད་མོ་ག་ཡ་མི་འདུག་ཁོ། ཨ་ཉོ་ཚེ་རིང་ཚེ་རིང་། ཚེ་རིང་། ཚེ་རིང་ཚེ་རིང་། ཚེ་རིང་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 ། དང་པོ་ང་ལ་དངུལ་སྤྲད་འོ་རེད་དངུལ། དངུལ་སྤྲད་འོ་རེད་དངུལ། ཉ་ཅ་ལག་ཚང་མ་དེ་བཞག་བྱས། ཝེ་ཙི། ཤོག་ཤོག་དེ། ཤ་ད་དེ། ཝེ་ཙི། ཅ་ལག་ཚང་མ་གང་ལ་བཞག་ཤོག་བློ་བཟང་བཀྲ་ཤིས། ཤོག་རེ་མ་འགྲོ་ཨ། ཨོ། ཚང་མ་ཆེ་ཚར་དེ་ཆེ་ཚར། ཆེ་ཚར།